ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འཛམ་གླིང་གི་གནས་ཚུལ་ཆེ་ཁག་ནང་གསར་འགྱུར་ཐོན་པ་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ད་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལོགས་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ད་རྒྱ་གར་ལ་ཤིན་ཏུ་ནས་དགོས་མཁོ་ཆེ་བའི་གི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཅིག་དངོས་ཟོག་ཟེར་ན་རེད། ཡང་ན་མཐུན་རྐྱེན་ཟེར་ན་རེད། དེ་འདྲ་འགའ་བྱེད་རྒྱུ་ཡིན་པའི་གི་དེ་འདྲ་འགའ་ཟེར་ན་ད་གཙོ་བོ་གསུམ་དེ་འདྲ་བྱེད་རྒྱུ་ཡིན་པའི་གི་ཁས་ལེན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ད་བདུན་ཕྲག་འདི་གའི་གཟའ་ཟླ་བ་ལ། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ད་ཁ་སང་ཁོ་རང་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀང་དང་མཉམ་དུ་ཐུག་ཕར་ཚུར་སྐད་ཆ་བཤད་ནས་གཙོ་བོ་དེ་འདྲ་ཡིན་ན་ད་ས་མཚམས་དང་འབྲེལ་བའི་གི་ཐོག་ནས་རེད། ས་མཚམས་ཀྱི་ད་ཁོ་གཉིས་བར་དུ་དེ་སྔོན་སྒོ་བརྒྱབ་པ་དེ་ཚོ་སྒོ་ཕྱེ་རྒྱུ་དང་དེ་བཞིན་གྱི་ད་ཁོ་གཉིས་བར་དུ་གི་ཅིག་མི་སེར་ཕར་ཚུར་གཏོང་རྒྱུ་གི་གནམ་གྲུ་ཡིན་ན་རེད། དེ་ནས་ཐོངས་མཆན་ལག་ཁྱེར་ཡིན་ན་རེད། དེ་བཞིན་གྱི་ད་ཚོང་ལས་དང་འབྲེལ་བའི་གི་གླེང་སློང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་ཚོ་ཡར་རྒྱས་དང་གོང་མཐོ། ཨ་ནི་ད་ལྟ་འགྲོ་བཞིན་པའི་དེ་ཚོ་ད་ག་འདྲ་ཟེར་ནས་ཡར་རྒྱས་གཏོང་དགོས་འདུག་མ་འོངས་པ་ལ་ཡིན་ན་ད་ག་རེ་འབྲེལ་ལམ་བཟང་བའི་གི་ཐོག་ནས་གོམ་པ་རྒྱག་གི་འདུག་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་རིང་ཁོ་རང་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་ཟེར་གི་རེད་པ། National Security Advisor ལབ་ཡ། འདི་ཨ་ཇིད་ཌོ་ཝལ་ལབ་ཡ་དེ་རེད་པ། དེ་ཐུག་རྒྱུ་དང་། དེ་བཞིན་གྱི་རྒྱ་གར་གྱི་སྲིད་བློན་མོ་དི་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཚོ་ཐུག་ནས་ཁོ་གཉིས་གཙོ་ཕར་ཚུར་ད་གླེང་སློང་བྱེད་ཀྱི་ཡིན་ན་གཙོ་བོ་དེ་ཁ་སང་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་མཉམ་དུ་གླེང་སློང་བྱས་པའི་གི་གནད་དོན་དེ་ཚོ་གཙོ་བོ་འདྲ་གཅིག་གི་ཐོག་ནས་གླེང་སློང་བྱས་བསྡད་པ་ཟེར་གི་རེད་པ། དེ་འདྲ་འདྲ་གཅིག་རེད་བསྡད་པ་རེད། དེ་ཡིན་ཙང་མ་ད་ད་རེས་མཐའ་མ་དེ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ད་དམིགས་བསལ་གྱི་རྒྱ་ནག་གི་ངོས་ནས་ད་ཁས་ལེན་འདྲ་མ་སོང་ན་ག་རེ་བྱས་འདུག་ཟེར་དུས་ཙམ་པ་ད་རྒྱ་གར་ལ་ཤིན་ཏུ་ནས་དགོས་མཁོ་ཆེ་བའི་གི་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་གི་དངོས་ཟོག་ཟེར་ན་རེད། ཡང་ན་མཐུན་རྐྱེན་ཟེར་ན་རེད། དེ་འདྲ་གཙོ་བོ་གསུམ་ཨ་ནི་ཁོ་རང་ཚོ་གིས་ཁས་ལེན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་ཡིན་ན་ཨ་ནི་རྒྱ་གར་ལ་ད་ཧ་ལས་པ་གི་དགོས་མཁོ་ཆེ་བའི་གི་དམིགས་བསལ་གྱི་སེམས་ཁུར་བྱེད་ས་གི་གནད་དོན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་ད་རེས་དེ་ཚོ་རིགས་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྒྱ་གར་ལ་ད་རོགས་པ་བྱེད་རྒྱུ་ཡིན་པའི་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གསུམ་ག་རེ་རེད་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ཨ་ནི་རྫས་ལུད་ལབ་དགོས་རེད་པ། ལུད་ད་དབྱིན་ཇི་ནང་ལབ་པ་ཡིན་ན་ཕེར་ཊི་ལའི་ཟར་ལབ་འདུག་པ། དེ་རེད། ད་ལུད་ཟེར་རྒྱུ་དེ་ད་དམིགས་བསལ་གྱི་ཞིང་ཁ་དང་དེ་འདྲ་འདེབས་པའི་སྐབས་སུ་ཡིན་ན་རེད། རྩི་ཤིང་འདེབས་འཛུགས་བྱེད་པའི་སྐབས་སུ་ཡིན་ན་རེད། ད་ག་རེ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ། ད་དམིགས་བསལ་གྱི་ཅིག་ཞིང་ལས་ཀྱི་ཐོག་ལ་ད་མེད་དུ་མི་རུང་བ་གི་དེ་འདྲ་གི་ཅིག་རྫས་ལུད་རྫས་ཆགས་བསྡད་པ་དེ་འདྲ་ཅིག་མ་རེད། ད་དེ་འདྲ་ཡིན་ན་གཙོ་བོ་ཅིག་ཞིང་ཁ་དེ་ཚོ་ལ་འདེབས་རྒྱུ་གི་ཐོག་ནས་དེ་ནས་ཅིག་དེ་ནང་ལོགས་ནས་སྐྱེ་ཡག་གི་ལོ་ཏོག་དེ་ཚོ་ཡིན་ན་བདེ་ཐང་གི་ཐོག་ནས་སྐྱེ་ཐུབ་ཡ་ནུས་པ་ཆེན་པོ་གི་ནི་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་རེད། བཅུད་དང་ལྡན་པ་དེ་འདྲ་ཡོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་དགེ་མཚན་ཧ་ཅང་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། རྫས་ལུད་དེ་ཡིན་དུས་ཙམ་པ་ད་རྫས་ལུད་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་འཛམ་གླིང་གི་རྒྱལ་ཁབ་ཐོག་ཕྱི་མ་ཐོག་ལ་ཕྱི་འབྲེལ་བྱེད་རྒྱུ་དེ་ཧ་ལས་པ་གི་ཆེན་པོ་ཡོད་པ་དང་། ད་རྒྱ་གར་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཞིང་ལས་ཤུགས་ཆེན་པོ་ཅིག་ཡིན་ཚར་དུས་རྫས་ལུད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། ད་ཁོ་རང་ཚོ་ལ་ཡོད་པ་དེ་གས་མ་འདང་བའི་གི་གནས་སྟངས་དེ་གི་ཐོག་ལ་ད་རྒྱ་ནག་གི་ཕྱི་འབྲེལ་གཙོ་བོ་འཛམ་གླིང་ག་ས་བྱས་ཏེ་ད་ད་རེས་དེ་འདྲའི་ཅིག་ཁོ་རང་ཚོ་ལ་དགོས་མཁོ་ཧ་ཅང་ཆེ་བའི་གི་སེམས་ཁུར་བྱེད་ས་གི་གནད་དོན་གཙོ་བོ་གཅིག་དེ་རྫས་ལུད་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྒྱ་གར་ལ་ཕྱི་འབྲེལ་བྱེད་རྒྱུ་ཁས་བླངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཚད་གཞི་ངེས་ཅན་ག་ཚོད་ཟེར་གྱི་རེད་ཟེར་རྒྱུ་དེ་ད་ད་ལྟ་གི་གནས་ཚུལ་གཞན་པ་ཅིག་ཐོན་མི་འདུག་སྟེ། ཡིན་པ་ཡིན་ནའི་གཙོ་བོ་དེ་ཁོ་རང་ཚོ་གི་རྫས་ལུད་ཕྱི་འབྲེལ་བྱེད་རྒྱུ་དེ་ཁས་བླངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ད་འཛམ་གླིང་ནང་ཆེས་དཀོན་པའི་གི་དམིགས་བསལ་གྱི་ད་གཏེར་རྫས་ཀྱི་རིགས་དེ་འདྲ་ཡོད་རེད་པ། ད་ཅིག་rare earth mineral ལོ་ད་དེ་ཚོ་ལབ་གི་ཡོད་རེད་པ། གཏེར་རྫས་དེ་ཚོ། དེ་ཙམ་པ་ད་གཏེར་རྫས་དེ་འདྲ་ཨ་ནི་ཀྱི་ད་འཛམ་བུ་གླིང་ནང་ལ་གཏེར་རྫས་ཤུགས་ཤོས་དང་ཨ་ནི་ཕྱི་འབྲེལ་ཆེ་ཤོས་དེ་འདྲ་ཡིན་ན་རྒྱ་ནག་གཅིག་བརྩི་བསྡད་པ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་པ། དེ་ཙམ་པ་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཏེང་ཞའོ་ཕིང་སྐབས་སུ་ཡིན་ན་ཁོ་རང་ཚོ་གི་སྲིད་ཇུས་རྒྱལ་ཁབ་གཞན་པ་དབང་བསྒྱུར་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་འཛམ་གླིང་ནང་དཀོན་པའི་གི་གཏེར་རྫས་ད་དེ་འདྲའི་རིགས་བེད་སྤྱོད་བཏང་ནས། དེ་ནས་རྦད་དེ་དབང་ཞུ་རྒྱུ་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་དུས། ད་དེ་དངོས་སུ་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད། དེ་ག་འདྲས་སེ་བྱུང་ཡོད་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་དང་ཨ་ནི་རྒྱ་ནག་གཉིས་བར་ལ་ཡིན་ན་ད་སྔོན་མ་ནས་འགོ་བཙུགས་ནས་དེ་རིང་ཁ་སང་ཡིན་ན། ཚོང་དམག་དེ་ཁོ་གཉིས་དམག་རྒྱག་བསྡད་ཀྱི་ཡོད་རེད་བ། ད་ཁོ་གཉིས་བར་ལ་ཉི་མ་90་ཙམ་ཨ་མི་རི་ཀ་གི་ཕར་ཕྱིར་འགྱངས་བྱས་ནས་ད་རུང་སྐད་ཆ་བཤད་ཐབས་བྱས་པའི་གི་དེ་རེད་མི་རེད། དེ་ཡིན་ཙམ་པ་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་ལ་ཁ་གཏད་བཅག་ནས་ཕར་རྦད་དེ་སྒོ་ཁྲལ་དེ་ཚོ་ག་ཚོད་སྤར་ན་ཡག་པ་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་དུས་གཙོ་བོ་ཅི་རེད་ཟེར་ན་ཁོ་རང་ཚོ་ལ་ཡོད་ན་མེད་ན་གི་ད་ལྟ་འཛམ་གླིང་ས་གོ་ལ་ནང་དཀོན་པའི་གི་གཏེར་རྫས་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རིགས་འདྲ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ལ་ཨ་ནི་ཕྱིར་འདྲེན་བྱས་པ་མ་ཟད་ད་ཨ་མི་རི་ཀ་དེ་ཚོ་ལ་ཡིན་ན་དགོས་མཁོ་ཧ་ཅང་ཧ་ཅང་གི་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་བཀག་ནས་ཅིག་མ་ཕྱིར་འདྲེན་མ་རེད་ཡིན་པ་དེ་འདྲ་གི་གནས་ཚུལ་ཆགས་སོང་ན་ཨ་མི་རི་ཀ་ལ་གྱོང་ཆེན་པོ་རག་རྒྱུ་གི་དེ་འདྲ་གི་གནས་ཚུལ་རང་བཞིན་ཆགས་བསྡད་ཡོད་རེད། ད་དེའི་གི་ཡ་ལན་ཟེར་ན་མི་འདུག་ད་དེ་ལ་ཁ་གཏད་ཟེར་ན་མི་འདུག་ཨ་མི་རི་ཀ་གིས་གཙོ་བོ་ཅི་བཟོ་ཡོད་རེད་ཟེར་ན། འཕྲུལ་ཆས་དང་འབྲེལ་བའི་གི་ད་མ་ལག་དེ་ཚོ་བཟོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གི་སྒོ་ཁྲལ་གི་ཐོག་ལ་ཁ་གཏད་བཅག་ནས་གདོང་ལེན་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་ནང་དཀོན་པའི་གི་གཏེར་རྫས་དེ་ཚོ་ཁོ་རང་ཚོ་གི་ཕྱིར་འདྲེན་གི་ད་དེ་འདྲ་དང་འབྲེལ་བའི་གི་བེད་སྤྱོད་གཏོང་རྒྱུ། འདི་བེད་སྤྱོད་གཏོང་ནས་ཨ་ནི་ཁོ་རང་ཚོ་གི་ཁ་གཏད་བཅག་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་ད་ལྟ་དངོས་ཧ་ལས་པ་གི་ཤུགས་པོ་ཆགས་འདུག་དེ་ད་ལྟ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ཁ་བ་གངས་ཅན་ལྗོངས་དེ་བཙན་བཟུང་བྱས་ཏེ་ཡོད་རེད། བོད་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ་ཅི། དངོས་གནས་དྲང་གནས་ཀྱི་གཏེར་ཁ་ཕུན་སུམ་ཚོགས་པ་ཡོད་པའི་གི་ས་ཆ་ངོ་མཚར་ཅན་ཞིག་སྤྲང་མོ་ཡིན་པ་ཤེས་བསྡད་གི་མི་འདུག་ད་དེའི་ཕྱི་གི་ཆ་ཚུགས་ཀྱི་སྟེང་ནས་ཡིན་ན་ཨ་ནི་རྫ་སྤང་སུ་རུ་ཟེར་ཡ་འདྲ་ད་རྩྭ་ཐང་ཟེར་གྱི་འདྲ། ད་ཅི་འཛམ་གླིང་ནང་ལ་དངོས་གནས་ལྷ་ཡུལ་ཟེར་ན་ད་བོད་ཟེར་གྱི་དེ་མ་ཞིག་ཅི་ཡོད་ན་ཟེར་ཡ་གི་ད་དེ་འདྲའི་གི་ས་ཆ་སྤྲང་མོ་ཞེ་པོ་མང་པོ་ཡོད་རེད་བ། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་མང་ཆེ་བ་ས་ཆ་དེ་འདྲ་མི་རེད། ད་རེ་ཟུང་ལ་ཁོ་ད་དེ་འདྲ་མི་ཡིན་གི་ཡོང་ཆོག་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་གཏེར་ཁ་དེ་ཚོ་ཡིན་ན་ཨ་ནི་བེད་སྤྱོད་གཏོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོང་ཟོག་དང་ཚོང་ཟོག་ཟེར་ན་མི་འདུག་ཚོང་དཔལ་འབྱོར་གི་ཐོག་ལས་ཡར་རྒྱས་གཙོ་བོ་དངོས་པོ་གི་ཡར་རྒྱས་གཙོ་བོ་འགྲོ་རྒྱུ་ཅིག་འདྲ་ཡིན་ན། ད་བོད་ཁ་བ་གངས་ཅན་ལྗོངས་ཀྱི་གཏེར་དངོས་དེ་ཚོ་ལས་གཙོ་བཏོན་གཅིག་བྱས་བསྡད་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་འཛམ་གླིང་ནང་མེད་པའི་གི་དམིགས་བསལ་གི་ད་རྡུལ་ཕྲན་མཚོན་ཆ་དང་བཟོ་སྐྲུན་བྱེད་ས་དེ་འདྲ་གི་ཡུ་རེ་ནམ་ལོ་ཡ་དེ་འདྲ་ཧ་ལས་པ་གི་བོད་ནང་ལོགས་ཤོར་བ་ཡོད་པ་དེ་འདྲ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་གཏེར་རྫས་ཧ་ལས་པ་ཤུགས་པོ་ཡོད་དུས་ད་དེ་འདྲ་གི་གཏེར་རྫས་མང་པོ་ཨ་ནི་རྒྱ་གར་དེ་ཚོ་ལ་མེད་ནས་རྒྱ་གར་དེ་ཚོ་ལ་དཀའ་ངལ་ཆེན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཚོ་ཕྱིར་འདྲེན་བྱེད་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ང་ཚོ་རྡོ་ཁོག་ལེན་ཟེར་ཡ་ཡོད་རེད་བ། ལྕགས་རིགས། མེག་ནེཊ་ལོ་ཡ་ད་དེ་ཚོ་གི་རིགས་ཨ་ནི་གཙོ་བོ་གཏོང་བའི་ཐོག་ནས་ཨ་ནི་གཏེར་རྫས་རྒྱ་ནག་གིས་ད་རྒྱ་གར་ལ་ཕྱིར་འདྲེན་བྱེད་རྒྱུ་ཟེར་གི་རེད་བ། དེ་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་TBM ལོ་ཡ་དེ་རེད། TBM ལོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ང་ཚོ་སྦུག་དོང་སྦུག་ལམ་དེ་འདྲའི་ལམ་ཁ་བཟོ་དགོས་ཚུལ་ད་འཕྲུལ་ཆས་བེད་སྤྱོད་གཏོང་དགོས་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཐོག་ནས་Tunnel Boring Machine ལོ་གི་འདུག་བ། TBM ལོ་ཡ་དེ། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ལས་པ་གི་ཅིག་ངན་པ་དེ་འདྲ་བཟོ་གི་ཡོད་ས་རེད། ཁོང་ཚོ་ཕར་སྦུག་ལམ་ཕུ་རྒྱུ་དང་ཨ་ནི་ཅིག་སྦུག་ལམ་དེ་ཚོ་བཟོ་རྒྱུ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་ཨ་ནི་ཅིག་རྒྱ་གར་ལ་ཡིན་ན་དགོས་མཁོ་ཧ་ཅང་ཧ་ཅང་གི་ཆེ་བའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་བཤད་གི་འདུག་དེ་ཡིན་དུས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་གི་རིགས་ཨ་ནི་རྒྱ་གར་ལ་ཕྱིར་འདྲེན་བྱེད་རྒྱུ་ཡང་ན་བཙོང་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་ད་མང་པོ་ཡོད་ལེ་རེད་དེ། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁས་ལེན་བྱས་པའི་གི་ཨ་ནི་ཅིག་གནད་དོན་འདི་སོང་འདྲ་ཡིན་ན་ད་རྒྱ་གར་ལ་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པ་དམིགས་བསལ་གི་ད་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ལམ་ཁ་བཟོ་སྐྲུན་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། རྒྱལ་ཁབ་གི་ད་ཅིག་ཞིང་ལས་འཛུགས་སྐྲུན་གི་ཐོག་ནས་ཡིན་ན་རེད། དེ་བཞིན་གི་ད་ཅིག་བཟོ་གྲྭ་དེ་འདྲ་གི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ད་རྒྱ་གར་ལ་ཨ་ནི་ཅིག་ཕྱིར་འདྲེན་བྱེད་རྒྱུ་ཡིན་པའི་གི་ཁས་ལེན་བྱས་ཡོད་པ་ད་དེ་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་རྒྱ་གར་ལ་ཆ་མཚོན་པ་ཡིན་ན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཝང་ཡི་རྒྱ་གར་ལ་ཡོང་ནས་ཅིག་ད་ཆེས་མཐོའི་གི་མི་སྣ་ཚང་མ་ཐུག་ཨ་ནི་ཁོ་རང་ཚོ་བར་དུ་སྐད་ཆ་བྱུང་། ཨ་ནི་ཅིག་དམིགས་བསལ་གི་ད་རྒྱ་ནག་གི་གནད་དོན་གལ་ཆེན་པོ་གསུམ་ཨ་ནི་ཅིག་རྒྱ་གར་ལ་འདི་འདྲ་གི་ཅིག་གཏོང་རྒྱུ་ད་ཁས་ལེན་བྱས་པ་འདི་ཚོ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་རྒྱུ་དང་། གཅིག་ནས་ད་ཁོ་གཉིས་བར་གྱི་འབྲེལ་ལམ་དེ་ལོ་ལྔ་ཙམ་ཆད་སོང་བ་དེ་ཡར་རྒྱས་ཆེན་པོ་འགྲོ་གི་ཡོད་དུས། དེའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཙོ་བོ་བྱས་པའི་གི་དམིགས་བསལ་གི་ད་ང་ཚོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ཅིག་མཐུན་སྒྲིལ་དང་ད་མཉམ་གནས་གོང་འཕེལ་ཟེར་རྒྱུ་དེ་ཚོ་ལ་དམིགས་འབེན་ཆེན་པོ་འདྲ་ཅིག་སྟོན་གི་ཡོད་པའི་གི་དགོངས་པ་ཅིག་ཡིན་པའི་གི་དེ་འདྲ་གི་བཤད་རྒྱུ་དང་། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་འཛམ་བུ་གླིང་ག་ས་ག་ལ་ཅིག་མཐོང་ཆུང་དང་ཁྱད་གསོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་དཔལ་འབྱོར་གི་སྒོ་ཁྲལ་དེ་བེད་སྤྱོད་གཏོང་ནས་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དབང་དུ་བསྡུ་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་ད་ཅིག་དེ་འདྲ་ལ་ཕར་ཁ་གཏད་བཅག་ཡག་གི་ཆེད་དུ་ཨ་ནི་ཅིག་དམིགས་བསལ་གི་ དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ད་འཕེལ་རྒྱས་གཏོང་རྒྱུ་བརྡ་ལན་ཟེར་ན་མི་འདུག་དེ་འདྲ་གསལ་པོ་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡར་ནང་བཞིན་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།